རྗེས་འཇུག་ལ་བརྩེགས་འདོགས་ཅན་ལ་སྦྱོར་ཚུལ། རྗེས་འཇུག་ལ་འདི་བརྩེགས་འདོགས་ལབ་ན། དཔེར་ན་ར་ཉ་བཏགས་རྙ་དང་ར་ཏ་བཏགས་རྟ་འདི་འདྲའོ། ཡི་གེ་གཅིག་གི་སྒང་ལ་གཅིག་བརྩེགས་བཞག་པ་རོ། ཉ་གི་སྒང་ལ་ར་བརྩེགས་བཞག་དོ། དེ་ལ་བརྩེགས་འདོགས་ཅན། འདི་འདྲའི་གི་ཡི་གེ་ལ་བརྩེགས་འདོགས་ཅན་ཟེར། ད་འདིའི་བརྩེགས་འདོགས་ཅན་འདི་རྗེས་འཇུག་ལ་བརྩེགས་འདོགས་ཅན་ལ་སྦྱར་ནས་ནི་མར་ཀློག་སྟངས་ནི་འདི་འདྲ་རེད་ཤག་ར་ཉ་བཏགས་རྙ་གི་གུ་རྙི་ལ་རྙིལ། ར་ཏ་བཏགས་རྟ་ཞབས་ཀྱུ་རྟུ་ལ་རྟུལ། ས་པ་བཏགས་སྤ་འགྲེང་བུ་སྤེ་ལ་སྤེལ། ས་ཀ་བཏགས་སྐ་ན་རོ་སྐོ་ལ་སྐོལ། བ་ཡ་བཏགས་བྱ་གི་གུ་བྱི་ལ་བྱིལ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ལ་མྱུལ། ས་ལ་བཏགས་སླ་འགྲེང་བུ་སླེ་ལ་སླེལ། ཁ་ར་བཏགས་ཁྲ་ན་རོ་ཁྲོ་ལ་ཁྲོལ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ། ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ལ་སྤྲུལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ལ་སྐྱེལ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། སྒྲོལ། ད་འདི་ནང་ནས་ང་ཚོ་ཁ་ཤས་ཅིག་ལ་དཔེར་བརྗོད་མར་བཞག་པ་ཡིན་ན། དང་པོ་འདི་སྒྲོལ་ཟེར་བ། སྒྲོལ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། ས་ག་བཏགས་སྒ་ར་བཏགས་སྒྲ་འདི་མིང་གཞི་བྱས། དབྱངས་ན་རོ་བྱས། དེ་ནི་ཡི་གེ་དམར་པོ་ཡོད་རྒྱུ་འདི་ལ་འདི་རྗེས་འཇུག་རེད་བ། དེ་ནི་སྒྲོལ་མ་ཟེར། སྒྲོལ་མ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ་མ། སྒྲོལ་མ། སྒྲོལ་མ་ལབ་ན་ང་ཚོ་རྗེ་བཙུན་སྒྲོལ་མ་ཡོད་བ། ཁོང་གི་མཚན་མིང་རེད་ད། རྗེ་བཙུན་སྒྲོལ་མ་ལབ་འདི་ང་ཚོ་ལྷ་མོ་ཞིག་རེད་ད། ལྷ་མོ། འདི་སྒྲོལ་མ་ཡི་ཐང་ཀ་རེད་ཟེར་བ། འ་ད་གི་གུ་འདི། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ་ལ་སྒྲོལ། མ་འ་གི་གུ་འི། འདི་སྒྲོལ་མའི། ཐ་ང་ཐང་། ག་ར་འགྲེང་བུ་རེ་ད་རེད། ཐང་ཀ་རེད། འདི་སྒྲོལ་མའི་ཐང་ཀ་རེད་ཟེར་བ། འདི་ནང་ལ་པར་ལ་ཡོད་རྒྱུ་འདི་རྗེ་བཙུན་སྒྲོལ་མ་རེད་བ། ང་ཚོ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་འདོན་གྱི་ཡོད་བ། འདི་ལྷ་མོ་ཞིག་འདུག་འདི་ལྷ་མོ་འདི་གི་ཐང་ཀ། ཐང་ཀ་ལབ་ན་ང་ཚོ་རས། རས་སྒང་ལ་རི་མོ་བྲིས་བཞག་རྒྱུ་གི་དེ་འདྲའི་ལྷ་དང་ལྷ་མོ་གི་རི་མོ་བྲིས་བཞག་རྒྱུ་གི་རས་ཞིག་འདུག་འོ་དེ་ལ་ང་ཚོ་ཐང་ཀ། ཐང་ཀ་རེད་ཟེར་བ། འདི་སྒྲོལ་མ་ཡི་ཐང་ཀ་རེད། གཉིས་པ། སླེལ། ས་ལ་བཏགས་སླ་འགྲེང་བུ་སླེ་ལ་སླེལ། ས་ལ་བཏགས་སླ་འགྲེང་བུ་སླེ་ལ་སླེལ། ས་ལ་བཏགས་སླ་འདི་མིང་གཞི་བྱས། ཡི་གེ་དམར་པོ་ལ་འདི་རྗེས་འཇུག་དབྱངས་འགྲེང་བུ། སླེལ་པོ་ཟེར་བ། འདི་སྨྱུག་མ་ཡི་སླེལ་པོ་རེད། འ་ད་གི་གུ་འདི། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་མ་འ་གི་གུ་འི། ས་ལ་བཏགས་སླ་འགྲེང་བུ་སླེ་ལ་སླེལ། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། འདི་སྨྱུག་མའི་སླེལ་པོ་རེད་ཟེར་བ། འདི་ང་ཚོ་སྨྱུག་མ་སླེལ་པོ་ལབ་དེ་ང་ཚོ་ཅ་ལག་བླུགས་ས། ཁ་ཤས་འགྱིག་གི་བཟོ་རྒྱུ་དང་། མཚམས་མཚམས་དེ་ནི་ལྕགས་ཀྱི། ཡང་ད་ལྟ་འདི་སྨྱུག་མ་གི་བཟོ་རྒྱུ་རེད་ད། ཤིང་སྨྱུག་མ་གི་བཟོ་རྒྱུ་སླེལ་པོ། ཨིན་ཇི་སྐད་ལ་ང་ཚོ་བྷ་སི་ཀེཊ་འགྲོ་རེད་ད། བྷ་སི་ཀེཊ་ཅ་ལག་བླུགས་ས་གི། འདི་སླེལ་པོ་རེད། འདི་སྨྱུག་མ་ཡི་སླེལ་པོ་རེད། དེ་ནས་གསུམ་པ། སྐོལ། ས་ཀ་བཏགས་སྐ་ན་རོ་སྐོ་ལ་སྐོལ། སྐོལ། ས་ཀ་བཏགས་སྐ་འདི་མིང་གཞི་བྱས། ལ་འདི་རྗེས་འཇུག་བྱས། དབྱངས་ན་རོ་སྐོལ་ཟེར་བ། དེ་ནས་འདི་ལ་དཔེར་བརྗོད། ཐབ་ལ་བོད་ཇ་སྐོལ་ཟེར་བ། ཐ་བ་ཐབ། ལ་ཐབ་ལ། བ་ན་རོ་བོ་ད་བོད། ཇ་བོད་ཇ། ས་ཀ་བཏགས་སྐ་ན་རོ་སྐོ་ལ་སྐོལ། སྐོལ། ཐབ་ཏུ་བོད་ཇ་སྐོལ་ཟེར་བ། དེ་ནས་ཐབ་ལབ་དེ་ང་ཚོ་ཁ་ལག་བཟོ་ས་གི་ཐབ་ཡོད། ཐབ་ཚང་། ཡང་ན་མེ་བཏང་ས་དེ་འདྲའི་ཐབ་དེ་སླེབས་ཀྱི་འདུག་ཐབ་ལ་བོད་ཇ། བོད་ཇ་ལ་ང་ཚོ་མར་གྱིས་བཟོ་རྒྱུ་ཇ་དེ་འདྲ་ཡོད་རེད་བ། བོད་ཇ། དེ་ནས་སྐོལ་ལབ་ན་ཇ་སྐོལ་བ་རེད་བ། འཐུང་ཡས་ཆུ་ཚ་བོ་བཟོ་བ། ཇ་དེ་ཚ་བོ་བཟོ་བ་སྐོལ་བ། ཐབ་ལ་བོད་ཇ་སྐོལ།